ཕྱི་ལོ་2022ལོ་ཡི་ཕྱི་ཟླ་10ནས་ཚེས་13ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་འོག་མའི་ནང་། ཉེ་ལམ་འཕགས་བོད་ས་མཚམས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་བའི་གནས་ཚུལ་ཐད། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་ལགས་ཀྱིས་གསུང་བཤད་གནང་བའི་ནང་། यांगत्से एरिया में line of actual control पर अतिक्रमण कर ཕྱི་ཟླ་10ནས་ཚེས་9ཉིན་རྒྱ་ནག་གི་བཅིངས་འགྲོལ་དམག་མིས་མོན་རྟ་དབང་གི་ཡང་རྩེ་ས་ཁུལ་དུ་ཆགས་པའི་མཐའ་མཚམས་ས་ཐིག་LACདུ་བཙན་འཛུལ་བྱས་ཏེ། ད་ཡོད་མཐའ་མཚམས་ས་ཐིག་གི་གནས་བབ་འགྱུར་བ་གཏོང་ཐབས་བྱས་འདུག་འོན་ཀྱང་ང་ཚོས་མཐའ་སྲུང་དམག་མི་དང་ཁུལ་འདིའི་ས་གནས་མི་མང་ཚོས་མཉམ་རུབ་ཀྱིས་རྒྱ་ནག་གི་བཙན་འཛུལ་ལ་གདོང་ལེན་བྱས་འདུག་པ་མ་ཟད། ཕྱོགས་གཉིས་དབར་ལག་འཛིང་དྲག་པོ་བྱུང་བའི་རྗེས་འབྲས་སུ། རྒྱ་གར་གྱི་མཐའ་སྲུང་དམག་མིས་བློ་སྟོབས་ལྡན་པའི་སྒོ་ནས་རྒྱ་ནག་གི་དམག་མི་ས་ཁུལ་དེ་ནས་ཕྱིར་འབུད་བྱས་ཡོད། གདོང་ཐུག་ཁྲོད་ཕྱོགས་གཉིས་ཀྱི་དམག་མིར་རྨས་སྐྱོན་ཕོག་ཡོད་པ་ལས་རྐྱེན་ལམ་དུ་ཤོར་བའི་གནས་ཚུལ་རིགས་ད་བར་བྱུང་མེད། དེར་བརྟེན་འབྱུང་འགྱུར་རྒྱ་གར་གྱི་མཐའ་མཚམས་ཁུལ་དུ་འདི་ལྟ་བུའི་བཙན་འཛུལ་རིགས་བྱུང་ཚེ། རྒྱ་གར་གྱི་དམག་མིས་དེར་འཐབ་རྒོལ་དང་གདོང་ལེན་བྱ་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད་ཅེས་གསུངས་གནང་སོང་། किसी भी प्रयास को रोकने के लिए सदैव तत्पर है हमारी भारत की सेना। ཡང་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་མཆོག་གིས་མུ་མཐུད་གསུང་བཤད་གནང་བའི་ནང་། सीमा पर शांति बनाए रखने के लिए कहा गया। ཕྱོགས་གཉིས་ཀྱི་དབར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་ནག་གི་དམག་མི་རང་གནས་སུ་ཕྱིར་ལོག་བྱས་པའི་རྗེས། སྤྱི་ཟླ་10ནས་ཚེས་11ཉིན་རྒྱ་གར་ས་གནས་མཐའ་སྲུང་དམག་མི་ཡི་དཔོན་རིགས་ཀྱིས་སྣེ་ཁྲིད་དེ། ཕྱོགས་གཉིས་ཀྱི་དཔོན་རིགས་དབར་རྩོད་རྙོག་དང་འབྲེལ་བའི་ནང་མོལ་ཚོགས་འདུ་འཚོགས་ཏེ། རྒྱ་ནག་ཕྱོགས་ནས་མ་འོངས་པར་དེ་འདྲ་བྱས་ན་འགྲིག་ཐབས་མེད་པ་དང་། ས་མཚམས་ཞི་བདེ་གནས་དགོས་པ་སོགས་ཀྱི་ཐད་གོ་བསྡུར་གནང་ཡོད་ཅེས་གསུངས་འདུག་ཁ་སྔོན་སྤྱི་ཟླ་10པའི་ནང་སྐོང་ཚོགས་གནང་བའི་རྒྱ་ནག་དམར་ཤོག་གི་ཚོགས་ཆེན་ཐེངས་20པའི་སྐབས། ཞི་ཅིན་ཕིང་གིས་གཏམ་བཤད་བྱས་པའི་ནང་། རྒྱ་ནག་གི་དམག་དོན་དེང་རབས་ཅན་དུ་བསྒྱུར་ཏེ། ཡར་རྒྱས་ཆེན་པོ་གཏོང་དགོས་པ་དང་། སྲུང་སྐྱོབ་ཀྱི་གནད་དོན་གཙོ་བཟུང་དགོས་པ། རྒྱལ་ནང་ཞི་བདེ་ལྷིང་འཇགས་དགོས་པ། དེ་བཞིན་ཐའེ་ཝན་ཐོག་མུ་མཐུད་ལངས་ཕྱོགས་མཁྲེགས་བཟུང་དགོས་པ་གསལ་སྟོན་བྱས་ཡོད་པ་རེད། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་དང་། རྒྱ་གར་དབུས་གཞུང་གི་དྲུང་འཕར་ཟུར་པ་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། The manner in which the 20th Party Congress was held. ཁ་སྔོན་སྐོང་ཚོགས་བྱས་པའི་རྒྱ་ནག་དམར་ཤོག་གི་ཚོགས་ཆེན་སྐབས་ཞི་ཅིན་ཕིང་གི་སྣེ་ཁྲིད་འོག་ས་མཚམས་ཀྱི་རྩོད་རྙོག་དེ་ཉུང་དུ་འགྲོ་རྒྱུ་མིན་པ་གསལ་སྟོན་བྱས་ཡོད། ལྷག་ཏུ་ཕྱིའི་སྟོབས་ཤུགས་དང་ཕར་རྒོལ་བྱེད་ཐུབ་མཁན་གྱི་ཉམས་མྱོང་ལྡན་པའི་མི་སྣའི་རིགས་རྒྱ་ནག་དབུས་དམག་དོན་ལྷན་ཁང་དུ་གསར་འཛུགས་བྱས་ཡོད། དེར་བརྟེན་ས་མཚམས་ཐོག་ལ་དམིགས་བསལ་དོ་སྣང་བྱེད་རྒྱུ་ཡིན་པ་གསལ་པོ་རེད་ལ། འབྱུང་འགྱུར་ཨ་རུ་ན་ཅལ་གྱི་ཤར་ཕྱོགས་ས་ཁུལ་དང་འབྲས་ལྗོངས་ཀྱི་བྱང་ཕྱོགས་ས་ཁུལ་སོགས་ས་མཚམས་ས་ཁུལ་དུ་རྩོད་རྙོག་དང་གདོང་ཐུག་ཡོང་རྒྱུ་ཡིན་པ་ནི་བརྗོད་མི་དགོས་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། ད་རེས་ཀྱི་མཐའ་མཚམས་དམག་མི་དབར་གྱི་གདོང་ཐུག་འདི་ནི་2020ལོའི་སྤྱི་ཟླ་6པའི་ནང་ལ་དྭགས་ཀྱི་གལ་ཝན་ས་ཁུལ་དུ་ཕྱོགས་གཉིས་ཀྱི་དམག་མི་དབར་གདོང་ཐུག་དྲག་པོ་བྱུང་བའི་རྗེས་ཀྱི་འདི་ལྟ་བུའི་མཐའ་སྲུང་དམག་མི་དབར་གདོང་ཐུག་གི་གནས་ཚུལ་ཐོག་མ་དེ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་འདུག་ལ། ད་རེས་ཀྱི་གདོང་ཐུག་ཁྲོད་རྒྱ་གར་གྱི་དམག་མི་20དང་རྒྱ་ནག་གི་དམག་མི་དེ་ལས་མང་བ་རྨས་སྐྱོན་ཕོག་ཡོད་པ་འགྲེལ་བརྗོད་བྱས་འདུག་ཡང་དེ་དང་ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ནི་ནོན་ཨེ་རིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Tawang is the holy place from where His Holiness the Dalai Lama had entered India. མོན་རྟ་དབང་ནི་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ནས་བྲོས་བྱོལ་དུ་ཕེབས་སའི་གནས་ཆེན་ཞིག་ཡིན། རྒྱ་ནག་གིས་རྟ་དབང་དེ་རྒྱ་ནག་གི་ས་ཁུལ་ཡིན་པ་བརྗོད་ཀྱི་ཡོད། འོན་ཀྱང་ས་གནས་མི་མང་གིས་རྩོད་ལེན་དེ་རྩ་བ་ནས་ངོས་ལེན་བྱེད་ཀྱི་མེད། ཚང་མ་ལ་རྒྱ་གར་བ་ཡིན་པའི་སེམས་ཚོར་ཆེན་པོ་ཡོད་ལ། ལྷག་ཏུ་ང་ཚོས་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོས་ཨ་རུ་ན་ཅལ་གྱི་ཁྱིམ་མཚེས་བོད་ཡིན་པ་ལས་རྒྱ་ནག་ཡིན་པ་རྩ་བ་ནས་ངོས་ལེན་བྱེད་ཀྱི་མེད་ཅེས་དང་། ད་ལྟ་རྩོད་རྙོག་ཤོར་སའི་ས་ཁུལ་དུ་དགུན་དུས་སུ་ཧ་ཅང་གི་གྲང་ངར་ཆེ་བས་རྒྱ་གར་གྱི་མཐའ་སྲུང་དམག་མི་ཕྱིར་འཐེན་བྱས་པའི་གོ་སྐབས་དེ་རྒྱ་ནག་གིས་བཟུང་སྟེ་བཙན་འཛུལ་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་མོན་གྱི་ཡང་རྩེ་ས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་བྱུང་བ་འདི་ནི་ད་རེས་ཐེངས་དང་པོ་མིན་པར། དེ་སྔོན་གདོང་ཐུག་ཐེངས་འགའ་ཤས་བྱུང་ཡོད་པ་མོན་རྟ་དབང་གི་ས་གནས་མི་མང་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། དེ་སྔོན་2021ལོའི་ཕྱི་ཟླ་10པའི་ནང་འདི་ལྟ་བུའི་གདོང་ཐུག་ཅིག་བྱུང་ཡོད་པ་གསུང་གི་འདུག་ཡང་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་སྡེ་ཚན་གྱི་ཉམས་ཞིབ་པ་སྐུ་ཞབས་ཀལ་པིད་མང་ཀི་ཀར་ལགས་ཀྱིས། You know, when China was weak, you know, China has this narrative that these areas were actually prized out of China. རྒྱ་ནག་གི་ལ་དྭགས་ཀྱི་ས་ཁུལ་དང་ཨ་རུ་ན་ཅལ། དེ་བཞིན་ཐའེ་ཝན་སོགས་ནི་རྒྱ་ནག་གི་སྟོབས་ཤུགས་ཉམས་པའི་སྐབས་སུ་གཞན་ལ་ཤོར་བའི་ས་ཁུལ་ཞིག་ཡིན་པ་དྲན་ཏེ། ད་ཆ་སྟོབས་ཤུགས་ཡོད་པའི་སྐབས་ས་ཁུལ་དེ་དག་ཐོག་སྔར་ལྷག་ལངས་ཕྱོགས་མཁྲེགས་བཟུང་བྱེད་འགོ་བཙུགས་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ནི།